འོ་ནི་རེད། དཔེར་ན། 1937ནས་1946གི་བར་ལོ་8དང་ཟླ་བ་11གི་རིང་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་དེ་མོ་ཟིག་བྱུང་མ་མྱོང་ནི་སློབ་གྲྭ་ཆེན་པོ་ཟིག་ཡོད་ནི་རེད། དེ་མིང་西南联大ཟེར་ནི་རེད། 西南联合大学ཟེར་ནི་རེད། ཤི་ནན། ལྷོ་ནུབ་མཉམ་འབྲེལ་སློབ་ཆེན་ཟེར་ནི་རེད། རྒྱ་ནག་གི་སློབ་གསོའི་ལོ་རྒྱུས་ཀྱི་ཐོག་ནས་ད་ངོ་མཚར་ཟིག་བརྩི་དགོས་ནི་རེད་ད། ཁིར་གི་དེའི་སློབ་གྲྭ་དེ་ཚེ་ཚད་འདྲ་འགྲོ་ལོ་8དང་ཟླ་བ་11རེད། ཉི་ཧོང་དང་རྒྱ་ནག་གཉིས་བར་དམག་འཁྲུག་བྱེད་ཁྱེར་འོང་ནི་ད་ཉི་ཧོང་གི་པེ་ཅིན་དང་དེ་སོ་ད་འཇབ་རྒོལ་ཆི་ཟིག་དགོས་ནི་རེད་གོ། དམག་གི་དཔུང་ཆེན་པོ་འཇུག་ཁྱེར་འོང་ནི་ད། དེ་ནས་པེ་ཅིན་ནས་ཆིང་ཧྭ་སློབ་ཆེན་དང་། པེ་ཅིན་སློབ་ཆེན། ད་ནི་ཐེན་ཅིན་གི་ནན་ཁའེ་སློབ་ཆེན་གསུམ་པོ་དེ་གདོང་ཁྱེར་འོང་ནི་ད་ས་ཆ་དེ་ནས་གནས་སྤར་བཞག་ནི་རེད། ད་དེ་ནས་འདུག་མ་ཐུབ་བ། ཉི་ཧོང་གི་དམག་གི་འཇིགས་པ་གི་འདུག་མ་ཐུབ་བ་ཁྲང་ཧྲ་ཟེར་རྒྱུའི་ས་ཆ་དེ་བུད་སོང་ནི་རེད། ཁྲང་ཧྲ་ནས་ཞིག་བསྡད་དུས་ཁྲང་ཧྲ་ནས་ཡང་དམག་གི་འཇིགས་པ་གི་འདུག་མ་ཐུབ་བ་ཁུན་མིན་ན་ཡོང་ནི་ད། ཁུན་མིན་ཟེར་ས་བོ་དེ་ནས་དེའི་སློབ་གྲྭ་དེ་ཚུགས་ནི་རེད། ད་དེ་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་ནས་འབྱོར་བ་ཆེས་ཞན་པའི་སློབ་ཆེན་ན་བརྩི་དགོས་ནི་རེད། ཡིན་ནའང་རྒྱ་ནག་གི་ཤེས་རིག་གི་ལོ་རྒྱུས་ཀྱི་ཐོག་དེ་འདྲ་ཡི་སློབ་ཆེན་ངོ་མཚར་ཅན་ཟིག་བྱུང་མ་མྱོང་བ་ལྟ་བུ་ཟིག་རེད། ཤེས་རིག་ཟེར་རྒྱུ་དེ་ཡིན་དང་མིན་གི་སྒོར་མོ་མང་ཟིག་ཡོད་ན་ཡར་རྒྱས་འགྱོ་ནི། སྒོར་མོ་མང་ཟིག་མེད་ན་ཡར་རྒྱས་མི་འགྱོ་ནི་དེ་མོ་ཟིག་མ་རེད་ད། 西南联大ཟེར་གི་འདུག་རྒྱུ་དེ་དེ་ནས་ཚུགས་ནི་རེད། སློབ་གྲྭ་ཆེན་པོ་གསུམ་གི་དེ་ནས་ཚུགས་ནི་རེད། དེ་ནས་ད་འཇར་འགོག་གི་དམག་འཁྲུག་མཇུག་བསྡུས་ནི་ད་ཉི་ཧོང་ཕམ་སོང་ནི་ད་དེ་སློབ་གྲྭ་དེ་དེ་ནས་གནས་སྒོ་མ་སོང་བ་རང་རང་གི་ས་ཕྱིར་ར་བུད་སོང་ནི་རེད། སློབ་གྲྭ་ཆེན་པོ་གསུམ་གི་དེ་ནས་སློབ་གྲྭ་ཚུགས་ནི་རེད། སློབ་ཆེན་གཅིག་ཚུགས་ནི་རེད། དེའི་སློབ་ཆེན་དེ་འདྲ་ཟིག་ཡིན་ན་ཕྱི་ན་དམངས་གཙོའི་ལྕགས་རི་བརྟན་པོ་ཡོད་ཟེར་ནི་རེད། ནང་ན་རང་དབང་གི་ལྗོན་ཤིང་རྣམ་པར་བཀྲ་ཟེར་ནི་རེད། ཁིར་གིས་ཚིག་དེ་མོ་ཟིག་བཤད་ནི་རེད། ནང་ན་ཤེས་རིག་གི་རང་དབང་མེ་ཏོག་ཁ་གི་རྡོ་ནི་རེད། ཕྱི་ན་འཛིན་སྐྱོང་གི་སྟེང་ནས་དམངས་གཙོ་གི་ལྕགས་རི་བརྟན་པོ་ཡོད་ནི་དེ་ཚིག་གཉིས་ཀྱི་ཐོག་ནས་西南联大གི་ཁྱད་ཆོས་དེ་བརྗོད་ཚིག་གི་དེ་མོ་ཟིག་རེད། གང་ལྟར་ན་ང་དེ་བཤད་དོན་ཆི་ཟིག་ཡིན་ཟེར་ན། 西南联大ཟེར་གི་འདུག་རྒྱུ་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་དེ་འདྲའི་བཀྲག་མདངས་རྣམ་པར་འཚེར་བའི་སློབ་གྲྭ་ཆེན་མོ་ཟིག་རེད། དེའི་སྐབས་སུ་གང་ལ་སྦྱང་བར་བྱ་བའི་ཡུལ་དེང་སང་གི་ཆེས་འདི་རིགས་ཞིབ་འཇུག་ཡེད་དུས་ན། ནུབ་ཕྱོགས་ཀྱི་རིག་གནས་དེང་རབས་ཅན་གྱི་རིག་གཞུང་ཁོ་ཚོའི་སྦྱང་བྱ་གཙོ་བོ་གཅིག་རེད། ད་ནི་རྒྱ་ནག་གི་གནའ་རབས་ཀྱི་རིག་གཞུང་རེད། ད་ནི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་རེད། དེ་ལ་ཐུག་གི་བར་དུ་རྒྱ་ནག་འདྲ་ཟིག་ཡིན་ན་རྒྱ་གར་ཟེར་རྒྱུ་དེ་ཁོ་ཚོའི་ཁ་མིག་ཡར་ལྟ་ཡེད་སའི་སེམས་ནང་ནས་ཧ་ཅང་གི་མཐོན་པོ་གི་དེ་མོ་ཟིག་རེད། དེའི་རྗེས་ནས་ད་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་སོང་ན་རྒྱ་ནག་གི་སྲིད་ལུགས་དེ་རྣམ་པ་གཞན་ཟིག་གི་ཐོག་ཆགས་ཚར་ཕྱིན་ནས་བཟུང་སྟེ། ད་སྤྱིར་བཏང་ཆོས་ལུགས་དང་ཆོས་ལུགས་དང་འབྲེལ་བའི་རིག་གནས་ཐམས་ཅད་པོ་དེ། ད་ཆི་ཟིག་དགོས་ནི་རེད་གོ། རིག་གནས་ངན་པ་ཟིག་བརྩིས་ནི་རེད་ར། དེ་བརྩིས་སོང་དུས་ད་ཨེ་ཤ་ཡའི་རིག་གནས་མང་ཆེ་བ་ཟིག་རིག་གནས་ངན་པ་ཟིག་བརྩིས་ནི་རེད། ཐ་ན་རྒྱ་ནག་ཁོ་རང་གི་རིག་གནས་དང་བཅས་པ་རིག་གནས་ཐན་ཟིག་བརྩིས་ནི། ད་རྒྱ་གར་ཟེར་རྒྱུ་དེ་རྒྱ་ནག་གི་སློབ་གསོ་དང་ཤེས་རིག་གི་ལམ་ནས་རེ་ཞིག་བོར་སོང་ནི་རེད། ད་དེའི་རྗེས་སུ་ཡང་ཅི་ཤ་ནི་འདྲ་འདྲ་འདི་མོའི་རྒྱ་གར་གི་རིག་གནས་ཡང་མཁས་པ་ཁ་རི་ཁ་རི་ཡོད་ནི་རེད། ད་རྩ་བའི་ཆ་ནས་རྒྱ་གར་གི་ཤེས་རིག་དེ་ད་རྒྱ་ནག་གིས་དོར་བཞག་ནི་རེད་མ་གཏོགས། དེའི་བར་དེ་རྒྱ་ནག་ཚུད་པའི་ཨེ་ཤ་ཡའི་གླིང་མང་བོ་ཟིག་ནས་རྒྱ་གར་ཟེར་གི་འདུག་རྒྱུ་དེ་ཆི་ཟིག་དགོས་ནི་རེད་གོ། ཁ་མིག་ཡར་ལྟོས་ཡེད་ས་གི་ལུང་བ་དེ་མོ་ཟིག་ཡིན་ནི་རེད་ཟེར་ན། དེ་ཡིན་ཁྱད་པོ་འདི་དང་འདི་ལྟ་བུའི་སློབ་དཔོན་མཁས་པ་བྱུང་ནི་ད། རྒྱ་གར་གི་མཁས་པ་འདི་དག་གི་བརྗོད་བྱ་དེ་དངོས་གནས་དྲང་གནས་བཤད་ན་བློ་གཟུ་བོའི་ནང་ནས་བཤད་ན་འཛམ་གླིང་སྤྱིའི་ཕན་ཐོགས་ཅིག་གི་ཤེས་རིག་ཏག་ཏག་རེད། མི་རིགས་དང་རྒྱལ་ཁབ་ཀྱི་དབྱེ་མཚམས་ལས་འདས་པའི་རིག་གནས། ད་ལྟ་ད་བེད་སྤྱོད་མེད་ནི་ར། ད་ལྟ་ད་འཚོ་བའི་ནང་བེད་སྤྱོད་ཡོད་ནི་ཐད་ཀ་ཐད་ཀ་ནས་ཧྲི་ཡོང་རྒྱ་ཆོག་མ་ལག་རྒྱ་ཆ་ཀ་ཧྲི་ཡོང་ཤིན་ཟེར་གྱི་བཟོ་ནི་ཡིན། ད་མི་གི་བེད་སྤྱོད་ཀྱི་རིན་ཐང་ཐད་ཀ་ནས་བེད་སྤྱོད་ཀྱི་རིན་ཐང་ཡོད་ནོ་འདིའི་རིག་གནས་འདི་དགོས་དགོས་ནི་རེད། འདི་མེད་ད་ཁ་གསོ་ནི་མ་རེད། ནམ་ལངས་ནི་མ་རེད་མ་གཏོགས་རིག་གནས་རང་གི་སྟེང་ནས་བལྟས་ན་ད་ཙི་གེ་རིམ་པ་དམའ་མོ་ཡིན་ནི་རེད། ད་རེས་ཏག་ཏག་ཟིན། དངོས་གནས་དྲང་གནས་ཀྱི་རིག་གནས་ངོ་མ་བོ་དེ་ད་ལྟ་ད་བེད་སྤྱོད་བཏང་ས་འཇོན་ནི་མ་རེད་ར། དང་གནས་ལུགས་དང་ཆོས་ཉིད་དང་ཐག་ཉེ་བའི་རིག་གནས་ཟིན་འདུག་ད་ལྟ་ད་རྒྱབ་བ་གོན་ཐུབ་ནི་ཁ་ཟ་ཐུབ་ནི་རིག་གནས་ཟིན་འདུག་རིག་གནས་རང་གི་ནང་ནས་ཙི་གེ་རིམ་པ་འདྲ་གི་བཏང་བ་ན་དམའ་མོ་ཟིག་རེད། འོན་ཀྱང་དེ་མི་དགོས་པ་ཟིག་མ་རེད་ར། མི་རིགས་ཟིག་ན་ཡིན་གཅིག་མིན་གཉིས་དཔལ་འབྱོར་གྱི་རིག་གནས་དང་ང་ཚོ་ད་ལྟ་ད་བེད་སྤྱོད་ཀྱི་རིག་གནས་དེ་མེད་ན་འཇིག་རྟེན་འདི་ནས་ཁ་མི་གསོ་ནམ་མ་ལངས་ན་མཆོད་ཙིག་ག་བ་ནི་མ་རེད་མ་གཏོགས། ཤེས་རིག་རང་གི་སྟེང་ནས་བལྟས་ན་རྒྱ་ཆེ་བ་གཏིང་ཟབ་པའི་གནས་ལུགས་ལ་དཔྱད་པའི་རིག་གནས་འདི་དག་དཔྱད་པའི་རིག་གནས་ད་ལྟ་ད་ལག་ལེན་ན་འདེབས་ས་མི་འཇོན་ནི་ཤེས་རིག་དེ་དངོས་གནས་དྲང་གནས་ཀྱི་ཤེས་རིག་རེད་ར། དངོས་པོའི་ཆོས་ཉིད་རྩར་བསྐྱལ་ནས་དངོས་པོའི་ཆོས་ལུགས་དང་དངོས་པོའི་བདེན་པ་རྩར་བསྐྱལ་ནས་ཀྱི་ཤེས་རིག་འདི་ཐམས་ཅད་པོ་དེ་འདྲའི་གི་ཕུན་སུམ་ཚོགས་པ་ཟིག་རེད། དཔེར་ན་དཔལ་ལྡན་ཟླ་བ་འདི་ནས། རྟེན་འབྲེལ་རྐྱེན་ངན་འདུ་བ་ཙམ་ཉིད་ཀྱིས། མཐའ་གཉིས་སུ་རིག་སྣང་སྟོང་དབུ་མའི་ཚུལ་ཟེར་གི་འདུག་རྒྱུ་ཚིག་འདིའི་ནང་གི་དོན་འདྲ་ཟིག་ཡིན་ན། ངོ་བོ་རང་གི་གནས་ལུགས་ཟིག་བཤད་གི་ཡོད་མ་གཏོགས་འདིའི་ནང་ན་ནང་པ་སངས་རྒྱས་པ་དང་ཕྱི་རོལ་རིའི་ཁྱད་པར་ཟིག་ཡང་མིན་ན་ཆོས་ལུགས་ཁས་ལེན་མི་ལེན་གི་ཁྱད་པར་ཟིག་ཡང་ན་མི་རིགས་ཟིག་གི་ཁྱད་པར་ཟིག་རྒྱ་གར་ཟིག་གི་ཁྱད་པར་ཟིག་དེ་རྩ་བ་ཉིད་ནས་བཤད་གི་ཡོད་མ་རེད་ར། སྤྱིར་བཏང་གི་ཕྱི་རོལ་ཡུལ་དང་ནང་སེམས་ཀྱི་བར་གྱི་འབྲེལ་བ། སྤྱིར་ན་ང་ཚོའི་སྣང་བསྡད་པའི་རི་ར་བ་ཁང་ཁྱིམ་ལ་སོགས་པའི་ཕྱི་རོལ་གྱི་ཡུལ་འདི་ཐམས་ཅད་གྲུབ་ཚུལ་དུ་ཡང་ན་ཆི་མོ་ཟིག་གྲུབ་འདུག་གོ་གི། ང་ཚོ་འཚོ་བ་རོལ་བསྡད་པའི་འཇིག་རྟེན་འདི། ཡང་ན་ང་ཚོ་རང་གི་བློ་ཡི་སྒྱུ་འཕྲུལ་ཟིག་རེད་ན། འདི་དག་ཐམས་ཅད་པོ་ཡུལ་གྱི་ངོས་ནས་ཚུགས་ཐུབ་པ་ཧྲང་ངེ་བ་གྲུབ་བསྡད་པ་ཟིག་རེད། འདི་འདྲའི་གི་བཤད་པ་ཡིན་འདུག་ན་འདི་དང་འདི་ལྟ་བུའི་རིག་གཞུང་དུ། དེ་འདྲའི་གི་གལ་ཆེན་པོ་ཟིག་རེད་ཟེར་ནས་ཡ། ད་དེ་ནི་གང་ལྟར་ཡང་སྐད་ཆ་རྙོག་འཇོག་གི་ད་དེ་འདྲའི་ཟིག་རེད། ད་དཔལ་ལྡན་ཟླ་བ་གྲགས་པའི་སྐོར། དེ་ཙམ་ཟིག་བྱས། ད་དཔལ་ལྡན་ཟླ་བ་གྲགས་པ་མཁས་གྲུབ་རིན་པོ་ཆེའི་སྟོང་ཐུན་གི་ནང་ན་གསུངས་ན། རྒྱ་གར་འཕགས་པའི་ཡུལ་ན་དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་ཞི་བ་ལྷ་གཉིས་ཀྱི་མཚན་གྱིས་བཟུང་སྟེ་དགག་པ་རྒྱག་མཁན་མ་བྱུང་ཟེར་དག་གསུངས། ད་དེ་སོགས་ལོ་རྒྱུས་ཀྱི་དོན་དངོས་དང་མཐུན་མིན་དེ་ང་ཚོ་གསལ་བཤད་རྒྱུ་ཡོད་ཀྱི་རེད་ར། ཡང་ང་ཚོ་མཁས་པ་རྣམས་ཀྱིས་སྐབས་རེ་སྐབས་རེ་ཁོང་རིགས་རྣམ་པ་ཅག་གི་སེམས་ནང་ན་ཧ་ཅང་ཆེ་བའི་ད་སྔ་རབས་ཀྱི་མཁས་པ་དེ་སོགས་ཞེ་ས་ཆེན་པོ་འཛིན་འཇོག་ནི་རེད་ར། གཅིག་བྱས་ན་དེ་ལོ་རྒྱུས་ཀྱི་དོན་དངོས་ཡིན་སྲིད་ཀྱི་རེད། ད་དེ་གི་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། དཔལ་ལྡན་ཟླ་བ་གྲགས་པ་ཟེར་གི་འདུག་རྒྱུ་དེ་རྒྱ་གར་གྱི་མཁས་པའི་ནང་ནས་ལྷག་པར་དུ་ཐེག་པ་ཆེན་པོའི་མཁས་པ་དེ་ཚོའི་ནང་ན་ད་དེ་འདྲའི་གི་ཟུར་ཞིག་ཟིག་ད་ཡོད་ཀྱག་ཟིག་ཟེར། ཁོང་གི་བརྩམས་ཆོས་ད་ཐམས་ཅད་ཀྱི་ཐོག་ནས་ཁོང་དེ་མོ་གི་མཐོང་ཆེན་པོ་ཟིག་ཆགས་སོང་ཟིག་ད་མཚན་དངོས་སུ་འཛིན་ན་དགག་པ་རྒྱག་མཁན་མེད་པ་ལྟ་བུ་ཟིག་ཆགས་ནི་རེད་དོ་གསུང་གོ། ད་མཁས་གྲུབ་རིན་པོ་ཆེ་ན་ཧ་ཅང་གི་ལྟ་རྒྱ་ཆེན་པོ་རེད། ད་ང་ཚོ་བོད་ལ་འགྱུར་བའི་གསུང་རབ་ཀྱི་ནང་ན་མཚན་དངོས་སུ་བཟུང་ནས་དགག་པ་བརྒྱབ་མེད་ནི་ཨེ་ཡིན་ན་གཅིག་བྱས་ན། ལྷག་པར་དུ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དངོས་སློབ་སྤྱན་རས་གཟིགས་བརྟུལ་ཞུགས་རེད་ར། སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མའི་འགྲེལ་བཤད་བྲིས་ནི་རེད། ཤེས་རབ་སྒྲོན་མ་འགྲེལ་བཤད་བྲིས་དུས་ན་དེའི་ནང་ན་ངེས་པར་དུ་སྤྱིར་བཏང་གི་གནས་ལུགས་ལྟར་ན་དཔལ་ལྡན་ཟླ་བ་གྲགས་པས་ལེགས་ལྡན་འབྱེད་ད་སྐྱོན་བརྗོད་འདི་མོ་ཟིག་ཡོད་གི། ད་འདི་སྐྱོན་བརྗོད་སྐྱོན་དུ་ལེགས་ལྡན་འབྱེད་ད་འཇུག་ན་འཇུག་གི། མིན་ན་མི་འཇུག་གི། དེ་གི་སྐད་ཆ་ཟིག་ཡིན་གཅིག་མིན་གཉིས་ཡོང་དགོས་ནི་འདྲ་ཟིག་ཡོང་ཡིད་དུ་འོང་ནི་རེད། གནས་ལུགས་ལྟར་ན་ད་ཡོང་མེད་གི་གསུང་བ་བཀའ་བརྒྱུད་རིན་པོ་ཆེ། སྤྱན་རས་གཟིགས་བརྟུལ་ཞུགས་ལ་འགྲེལ་བ་ཚིག་གསལ་གྱི་རྒྱུད་འདུག་པས། ཟླ་བས་ལེགས་ལྡན་ལ་སྐྱོན་བརྗོད་པ་རྣམས་འཇུག་མི་འཇུག་གི་བཤད་པ་དབང་ཆེར་སྣང་ལ་མི་སྣང་ངོ་གསུང་བ་གི། ད་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མ་འགྲེལ་བ་བྲིས་དུས་ན། དབུ་མ་ཚིག་གསལ་ཡང་དེ་སྔ་ན་རྩོམ་ཚར་ཡོད་གི། དབུ་མ་ཚིག་གསལ་ར་རྒྱུས་ཡོད་དགོས་གི། རྒྱུས་ཡོད་ན་ཟླ་བས་ལེགས་ལྡན་ལ་སྐྱོན་བརྗོད་པ་རྣམས་འཇུག་མི་འཇུག་གི་བཤད་པ་ཡོང་དགོས་གི། ད་མེད་གི་གསུང་གི། ད་མཁས་གྲུབ་རིན་པོ་ཆེ་གསུང་དེ་ཚོའི་ཐོག་གཞི་འཛིན་དགོས་ནི་ཨེ་ཡིན་ན། གང་ལྟར་ན་ཧ་ཅང་གི་ད་དཔལ་ལྡན་ཟླ་བ་གྲགས་པ་ཟེར་ཡང་ན་དེ་འདྲའི་གི་ཉི་མ་དང་ཟླ་བ་ལྟ་བུའི་མཁས་པ་ཆེན་པོ་རེད་ཟེར། དངོས་གནས་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་ནང་ན་ས་ར་ཀུན་དགའ་རྡོ་རྗེ་དེབ་དམར་གྱི་ནང་ན་འཛམ་གླིང་རྒྱན་དྲུག་གི་ནང་ན་སློབ་དཔོན་འཕགས་པ་ལ་མ་བགྲངས་ང་སློབ་དཔོན་ཟླ་བ་གྲགས་པ་བགྲངས་ཡོད་ནི་རེད་ར། ད་ཁོང་གཅིག་པུའི་བགྲང་སྟངས་རེད་མ་གཏོགས་སྤྱིར་བཏང་ད་འཕགས་པ་ལ་བགྲང་དགོས་རྒྱུ་འདྲ་བོ་ཟིག་ཆགས་བསྡད་ཡོད་ནི་རེད། ད་དངོས་གནས་དྲང་གནས་ཀྱི་ད་འཛམ་གླིང་གི་རྒྱན་ལྟ་བུའི་པཎྜི་ཏ་དེ་འདྲ་རེད། དེ་ནས་ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། ད་རྒྱལ་སྲས་ཞི་བ་ལྷ་འདྲ་ཟིག་ཡིན་ན་ཁོང་རྒྱལ་སྲས་ཟིག་རེད་ར། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས་ཟེར་རྒྱུ། རྒྱལ་སྲས་ཟེར་རྒྱུ་དེ་རྒྱ་གར་རྡོ་རྗེ་གདན་གྱི་ནུབ་ཕྱོགས་ཡུལ་འཁོར་མོ་བཟང་ཟེར་ས་བོ་དེ་ན་རྒྱལ་པོ་དགེ་བའི་གོ་ཆ་ཟེར་རྒྱུ་ཟིག་ཡོད་ནི་རེད་ཟེར་གོ་གི། ད་དེའི་སྲས་རེད། ཁོང་དེའི་སྲས་ཡིན་ནི་གི་ཁོང་གི་མཚན་ན་ཆུང་དུས་ན་ཞི་བའི་གོ་ཆ་ཟེར་ནི་རེད་ཟེར། དེ་ནས་ཁོང་གི་མཚན་ལམ་ཟིག་རྨིས་ནི་རེད་ཟེར། ཁོང་གི་མཚན་ལམ་ཟིག་རྨིས་དུས་ན། རྒྱལ་པོའི་ཁྲི་གི་ཐོག་ན་རྗེ་བཙུན་འཇམ་པའི་དབྱངས་བཞུགས་བསྡད་ནི་ཟིག་རྨིས་ནི་རེད་ཟེར། དེ་ནས་ཁོང་རིག་གི་ཡ་ར་དེ་འདི་ན་ཟིག་སོང་དུས་ན་ཁོང་ཁྱོད་དགེ་བའི་བཤེས་གཉེན་ཡིན། ད་གི་འདིའི་གདན་དེའི་ཐོག་ཁོང་བཞུགས་དགོས་གི། ཁྱོད་འདིའི་ཐོག་མ་འདུག་གསུངས་ནི་རེད་ཟེར། དེ་ནས་དེ་རྨི་ལམ་དུ་རྨིས་ནས་ཁོང་རིག་སད་ཀྱག་དུས་ན། ད་ལྟའི་ཟིག་ཡ་མཚན་ཟིག་རེད་མཚར་རོ་བསམ་ནི་ད། ད་ཁོང་རྒྱལ་པོའི་ཁྲི་ད་བཞུགས་ན་མེད་ནི་ཨེ་ན་བསམ་ནི་ད། དེ་མོ་དེ་ག་ཤར་ནི་རེད་ཟེར། དེ་ནས་ད་ཁོང་རྒྱལ་པོའི་སྲས་ཡིན་པའི་རྐྱེན་གྱིས་ཆུང་དུས་ནས་གཙུག་ལག་རིག་བྱེད་མང་བོ་སྦྱངས། ནང་པ་སངས་རྒྱས་ཡིན་མཁས་པའི་གཞུང་ལུགས་ལའང་ཁོང་ཆུང་དུས་ནས་མཇལ་བའི་གོ་སྐབས་རག་ཡོད་ས་རེད་ར། དེ་ཡི་ཕྱིར་འོང་ནི་ད་ཁོང་གི་མཁས་པའི་ཡོན་ཏན་ཡར་རྒྱས་གི་རྒྱས་གི་རྒྱལ་པོའི་ཁྲི་དེ་རྩ་བ་ཉིད་ནས་བཞུགས་འདོད་མེད་ནས་ལོག་སོང་ནི་རེད། ཡིན་ན་ཡང་ད་ལོ་དང་ཟླ་བ་ཡར་སྨིན་ཁྱེར་འོང་དུས་རྒྱལ་པོའི་ཁྲི་ཉིན་དང་མིན་གི་ཁྲི་ཐོག་འགོ་དགོས་གི་ར། ལྷག་པར་དུ་ཁོང་གི་ཡབ་ལ་མཚོན་ན་ད་ཁོང་རྒྱལ་ས་བསྡད་ན་ཧ་ཅང་ཐུགས་མཉེས་ཡོད་རྒྱུ་རེད། དེ་ཡི་ཕྱིར་འོང་ད་རྒྱལ་སྲིད་རྒྱལ་པོའི་རྒྱལ་ས་འཇོག་རྒྱུ་ཁྲི་ཟེར་བཞག་ནི་ད་གྲ་སྒྲིག་ཡོངས་སུ་རྫོགས་པ་ཡིན་ནས་སང་ཉིན་རྒྱལ་སྲིད་བསྡད་འདུག་གི་དོ་ནུབ་རྒྱལ་པོ་ནུབ་མོ་མཚན་ན་ཁོང་རིག་བྲོས་སོང་ནི་རེད་ཟེར་གི། ནུབ་མོ་མཚན་ན་ཁོང་རིག་བྲོས་སོང་ཧ་ར་འཆ་ར་གང་ཟིག་ག་སོང་ནི་དེ་ཡི་དུས་དེ་ནས་ས་ཆ་ཟིག་ནས་ཁོང་རིག་ཁ་སྐོམ་ནི་ད་ཆུ་ཟིག་འཐུང་དགོས་གི་བསམ་ནི་ཆུ་ཟིག་འཐུང་གི་འདུག་དུས་བུད་མེད་ཟིག་གིས་དེ་ཆུ་དུ་མ་འཐུང་ཆུ་རྙོག་མ་རེད། ཁུ་ཆོ་ཆུ་གཙང་མ་ཟིག་བྱིན་ཁྱོད་འདི་འཐུང་ཟེར་ཆུ་གཙང་མ་ཟིག་ཁོང་རིག་བླུགས་ནི་རེད། དེ་ནས་དེ་བུད་མེད་དེ་ཡར་ནགས་གསེང་ཟིག་ཡར་ཁྱེར་ནས་སོང་དུས་དེ་ནགས་དེའི་ཕུག་ན་སྦས་རྣལ་འབྱོར་བ་ཟིག་བསམ་གྱིས་མི་ཁྱབ་པ་ཟིག་ཡོད་ནི་རེད་ཟེར། དེའི་མདུན་ནས་ཁོང་གིས་ཐེག་པ་ཆེན་པོའི་མདོ་སྔགས་གཉིས་ཀྱི་གདམས་པ་མང་བོ་ནོས་ནི་ད་དེ་ནས་ཁོང་གིས་སྒོམ་མང་བོ་བརྒྱབ་ནི་ད་ཏིང་ངེ་འཛིན་ལ་སོགས་པ་ས་ལམ་གྱི་རྟོགས་པ་མང་བོ་རྙེད་ནི་རེད་ཟེར། ད་གང་ལྟར་ད་དེ་འདྲའི་བྱས་ནི་ད་དེ་ནས་ཧ་ར་སོང་དུས་རྒྱལ་པོ་སེང་གེ་རྔ་བ་ཟེར་གི་འདུག་རྒྱུ་དེའི་རྒྱལ་ས་དེ་སོང་དུས་ན། དེའི་རྒྱལ་པོའི་མདུན་ནས་ཁོང་རིག་གི་ཡང་སྐྱ་ར་ཟིག་བློན་པོའི་ཚུལ་གནང་ནི་རེད་ཟེར། ལོ་ཁ་ཤས་ཟིག་བཞུགས་ཡོད་ས་རེད་ར། བཞུགས་ནི་མི་ཚད་རང་གི་སྤྱིར་བཏང་གི་བློན་པོ་ཙམ་མ་ཡིན་པར་རྒྱལ་ཁབ་དེ་གི་ཆེ་མཐོང་ཆེན་པོ་ཐོབ་པའི་བློན་པོ་དེ་འདྲ་ཟིག་ཆགས་ཡོད་ནི་རེད་ཟེར། ད་དེ་སོགས་གཏམ་རྒྱུད་མང་བོ་བཤད་རྒྱུ་ཡོད་ནི་རེད་ར། ཤིང་གི་རལ་གྲི་ཟིག་བཟོས་ནི་ལ་སོགས་པ། གང་ལྟར་དེ་འདྲའི་བྱས་ན་དེ་ནས་ཡང་ཁོང་དེ་ནས་གནས་ནས་མ་བསྡད་ད་ཧ་ར་ཧ་ར་སོང་ནི་རྒྱ་གར་ཡུལ་དབུས་ཡ་སོང་ནི་ད་དཔལ་ནཱ་ལེནྡྲ་ནས་རབ་ཏུ་བྱུང་བཞག་ནི་རེད་ཟེར། ད་ཁ་རྩང་གི་གཅིག་གིས་གོང་ནས་བཤད་རྒྱུ་སློབ་དཔོན་འཕགས་པ་ལྷ་ཡང་རྒྱལ་སྲས་འཕགས་པ་ལྷ་རེད། སློབ་དཔོན་ཞི་བ་ལྷ་འདི་ཡང་རྒྱལ་པོའི་སྲས་པོ་ཟིག་རེད། ད་རྒྱ་གར་གི་པཎྜི་ཏ་མཁས་པ་འདི་ཐམས་ཅད་པོ་དེ་ཁྱིམ་ཚང་མང་ཆེ་བ་འབྱོར་ལྡན་དང་ཁྱིམ་ཚང་སྟོབས་ལྡན་ཏག་ཏག་སྐྱེས་ནི་ཏག་ཏག་རེད་ར། ཁ་ཤས་ཟིག་བྲམ་ཟེ་སློབ་དཔོན་མཁས་པ་གི་ཁྱིམ་ནས་འཁྲུངས་ནི་འདྲ། ཁ་ཤས་ཟིག་རྒྱལ་སྲས་ཡ་འཁྲུངས་ནི་འདྲ། དེ་མིན་དུ་ཆུང་དུས་ནས་ཤེས་རིག་སློབ་གསོ་ཐོབ་པའི་ཁོར་ཡུག་ཁྱད་པར་ཅན་ཁོང་རྣམ་པ་རག་ཡོད་ནི་རེད། དེ་ཡི་སོང་གང་ལྟར་རྒྱལ་སྲས་ཞི་བ་ལྷ་དེ་དཔལ་ནཱ་ལེནྡྲའི་དགོན་པའི་ནང་བཞུགས་ནི་དེ་ཡི་དུས་ད་ཁོང་རིགས་ལྕགས་ཀྱི་ཟ་མ་བཞེས་ཐུབ་ནི་ཟེར་ནི་རེད་ཟེར། བཞེས་ཡོད་ཁུ་རེ་རེ་བྲེ་ལྔ་རེ་བཞེས་བཞག་ནི་རེད་ཟེར། འབྲས་དེ་སོགས་ཧ་ཅང་མང་བོ་བཞེས་ནི་ད། དེ་ནས་ཁོང་རིགས་ཀྱི་ཕྱི་ཚུལ་ནས་མཁས་པའི་ཚུལ་རྩ་བ་ཉིད་ནས་མ་གནང་། ད་ཅིག་གི་ཟིག་བལྟས་བསྡད་དུས་ནམ་ཡིན་ན་གཉིད་ལྡོག་གི་སེམས་ཅན་གི་ཚུལ་འདྲ་ཟིག་གནང་ནི་ད། དོན་གྱིས་ད་དཔལ་ནཱ་ལེནྡྲའི་ནང་ནས་ཡིན་ན་སྤྱོད་འཇུག་ད་བསླབ་བཏུས་གཉིས་ཀ་ཁོང་རིགས་ཀྱིས་དེ་ནས་བརྩམས་ནི་རེད་གསུངས་གི། དེ་སོང་དུས་ད་ནཱ་ལེནྡྲ་སྐབས་དེ་དུས་མཁས་པ་མང་བོ་གིས་བརྟག་ནི་རེད་ར། ད་རང་རིམ་པ་རང་རང་ཅིག་བཟོས་བསྡད་དུས། ད་དེ་ནས་སྐུ་འབུམ་གཉིས་ཀ་མ་སོང་བ་ཁོང་རིགས་ཀྱི་མཚན་ནི་འདི་ཞིག་གསུམ་པ་བཏགས་བཞག་ནི་རེད། ད་ཉལ་རྒྱུ་གཉིད་རྒྱུ་ཟ་རྒྱུ་ཆ་ག་གསུམ་པོ་ནི་ཁྱོད་ཙི་ག་མི་ཤེས་གི། འདི་ཤེས་རྒྱུ་ཙི་ག་སྣ་ཁ་གསུམ་ཡོད་གི། དེ་བརྫིས་འདི་ཞིག་གསུམ་པ་བཏགས་ནི་རེད། དེ་ཡིན་ན་ད་ག་ལེ་ག་ལེ་ཅིག་བསྡད་དུས་ན་ད་ནང་ནས་དགེ་སློང་མང་ཟིག་གི་ད་འདི་རང་རང་སྐོར་ཟིག་སྐོར་གྱི་འཕྲོ་བརླག་ཏག་ཏག་གི་བསྡད་འདུག་གི། འདི་དགོན་པའི་ནང་ནས་ཧིག་གོ་གི་ཟེར་ནི་རེད། ཡིན་ནའང་སྐབས་དེ་དུས་ཀྱི་ནཱ་ལེནྡྲ་དེ་ད་དགོན་པའི་དོ་དམ་བྱེད་སྟངས་དེ་སོགས་ཀྱི་ཐབས་ལམ་ཆི་མོ་ཟིག་ཡིན་ང་ཚོས་ད་ལྟ་ཞིབ་འཇུག་ཡིན་ན་གསལ་བོ་མི་ཤེས་གི། ད་རྩ་བའི་ཆ་ནས་སོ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 ་འགྲིག་རང་ཁུར་ཡིན་ནས་ཀུན་སྤྱོད་ཀྱི་ཐོག་ནས་ཆ་ཚང་ཡག་པོ་གནས་བསྡད་པ་ནས་དེ་འདྲའི་གི་ཚོགས་པ་ཞིག་ཡིན་ས་རེད་ར། ཡང་བཙན་པོ་ཡིན་ནམ་མྱི་ཧུད་རྒྱུ་འདྲ་འདྲ་རྡུང་རྒྱུ་འདྲ་འདྲ་དེ་འདྲ་ཡོད་གི་མེད་གི། མྱི་ཟིག་ག་སྐྱོན་བརྗོད་ཡེད་རུང་ཉི་མའི་ནང་བཞག་ནི་ད་མྱི་དེའི་གྲིབ་མ་ཧ་ར་གྱང་གི་ཐོག་ཧ་ར་ཤར་ན་དེའི་གྲིབ་མ་ལ་སྐྱོན་བརྗོད་བྱེད་པ་མ་གཏོགས་མྱིའི་གདོང་ལ་ལྟ་ན་ཚིག་རྩུབ་སྨྲ་བའི་སྲོལ་མེད་གི་ཨ་ཏོག་སོང་། དེ་ནས་ད་ཐབས་ཤེས་ཟིག་བཏང་དགོས་གི་ཟེར། ད་ཐབས་ཤེས་ཟིག་བཏང་ན་འདི་མེད་པར་བཏང་དགོས་གི། འདི་དགོན་པའི་ནང་ན་འདི་རིགས་ཟོས་ཡིན་འཐུང་བསྡད་བསྡད་ཟིག་གི་ཁྱོན་ནས་མི་འགྲིག་གི་ད། ད་གི་ཟོས་ཡིན་འཐུང་ཡིན་འདུག་དགོས་ན་ཁིར་ཀ་ཧ་ར་གླིང་གི་ཕྱི་སོ་རིག་བུད་སོང་ན་འདི་མོ་གི་རིག་གནས་གི་ལྟེ་བ་ཟིག་ནས་ཟ་འཐུང་ཡིན་འདུག་ན་མི་འགྲིག་གི་ད་བསམ་མོ་ས་རེད་ར། དེ་དུས་ཐབས་ཤེས་ཟིག་འཐེན་ན་གཅིག་གི། ད་ནཱ་ལེནྡྲ་དེ་ནས་སྐབས་དང་སྐབས་སུ་མཁས་པ་མང་བོ་དབུས་ལ་སོང་ནི་ད་ཆོས་འཆད་དགོས་གི་ད། ཆོས་འཆད་ཟེར་ན་ད་ཁོང་རིགས་ཀྱི་རང་གི་ད་ཆི་ཟིག་དགོས་ནི་རེད་གོ། སློབ་སྦྱོང་བྱས་ནི་གི་གྲུབ་དོན་སོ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 ་གི་སློབ་སྦྱོང་གི་དོན་དུ་ཧ་ར་འཆད་ནི་ད། ད་དེང་སང་གི་སློབ་གྲྭ་ཆེན་པོ་དེ་ཚོའི་ནང་ན་འཆད་ཁྲིད་ཡོད་ག། ཕལ་ཆེར་དེ་དང་འདྲ་བོ་ཡིན་གྱི་རེད། འཆད་ཁྲིད་ཡིན་དང་མིན་གི་དགེ་རྒན་གི་ཡིན་དགོས་ཡིན་ངེས་པ་ཡང་མེད་གི་ར། དེ་ནཱ་ལེནྡྲའི་འདི་ནས་ཆོས་འཆད་པ་ཆོས་འཆད་པ་ཟེར་རྒྱུ་བོ་དེ་དགེ་རྒན་དང་དགེ་ཕྲུག་གི་འདུ་ཤེས་ཀྱི་ཐོག་ནས་ཆོས་འཆད་པ་མིན་པ་གཏན་འཁེལ་རེད། རེས་སྐོར་ནི་དེ་རེས་ཆོས་འཆད་རྒྱུའི་སྲོལ་ཡོད་གོ་གི་ར། དེ་སོང་དུས་ད། ཆོས་ཟིན་ཆོས་འཆད་དགོས་གི། ཆོས་འཆད་རྒྱུའི་དུས་ཚོད་ཁྱོད་བབ་བཞག་གི་ཟེར། ད་ཆོས་འཆད་ནི་ཟིན་བརྒྱ་ཆ་100་ཡོད་ནི་མ་རེད། ད་ནི་འོན་འགྱོ་རྒྱུ་ཟིན་རེད། ད་ནི་ད། སློབ་དཔོན་ཞི་བ་ལྷ་དེ་ཁོང་རབ་ཏུ་བྱུང་ནི་ཁོང་ག་ནི། ནཱ་ལེནྡྲ་ནས་རབ་ཏུ་བྱུང་དུས་ཁོང་རིགས་ཀྱི་མཁན་པོའི་མྱིང་སློབ་དཔོན་རྒྱལ་བའི་ལྷ་དེ་ཟེར་ནི་རེད་ཟེར་གོ་གི། རྒྱལ་བའི་ལྷ་ཟེར་ནི་གི་ཁོང་གི་ཚིག་ཟིན་གི་མཚན་ཟུར་གི་ལྷ་དེ། ཁོང་རིགས་ཀྱི་ད་སྐྱབས་མྱིང་ཞི་བའི་གོ་ཆ་ཟེར་ནི་གི། ཞི་བའི་ཐོག་ཁོང་གི་མཚན་ཟུར་གི་ལྷ་དེ་མ་རབ་བཏགས་ན་ཞི་བའི་ལྷ་དེ་བཏགས་ནི་རེད་ཟེར་གོ་གི། ད་ནི་གང་ལྟར་ན། ཁྱེད་ཀྱིས་ཆོས་ཟིག་འཆད་དགོས་ཟེར་ནི་རེད། ད་གི་ཆོས་འཆད་དགོས་ཟེར་དུས་ད་ཆོས་འཆད་ཁོང་གིས་འཆད་ན་ཆོག་གོ་ཟེར་ནི་རེད། ཨ་མཚར་རོ། འདི་ཁས་བླངས་བཞག་ད་བསམ་ཟིག། ད་ནི་ད་ངན་འགབ་ཅིག་ནི་ད་འདི་མོའི་ཁྲི་ཆེན་པོ་ཟིག་རྒྱག་འཇོག་ད་དེའི་ཐོག་འབུམ་མོ་ད་བྲོས་འགྱོ་རྒྱུ་རེད་བསམ། ཧ་ཅང་གི་ཁྲི་མཐོན་པོ་ཟིག་བརྒྱབ་བཞག་ནི་རེད། ད་ནི་ཁོང་རིགས་ཀྱིས་ད་ཆོས་སྔོན་ཆད་གྲགས་པ་ཟིག་འཆད་དགོས་ན་སྔོན་ཆད་མ་གྲགས་ནི་ཟིག་འཆད་དགོས་ཟེར་དུས་སྔོན་ཆད་མ་གྲགས་ནི་ཟིག་འཆད་དགོས་ཟེར་ནི་རེད། ད་ནི་ད་གང་ལྟར་ན། ད་ནི་ཁྲི་ཆེན་པོ་བརྒྱབ། ད་ནི་གང་ལྟར་སློབ་མ་མང་བོ་འཁོར་དང་བཅས་པ་ལྷ་ན་དགེ་འདུན་པ་མང་བོ་ལྷ་ན་འཛོམས་ནི་ད། དེའི་འདུ་ཚོགས་ཀྱི་དབུས་སུ་ཁོང་རིགས་ད་ཆོས་འཆད་རྒྱུའི་དངོས་སུ་གྲ་འགྲིག་གི་ནི་ཐོན་འཇགས་ཟེར་ར། ཐོན་དུས་ན་ད་ཁོང་རིགས་ཀྱི་ཧ་ཅང་བྲེལ་བ་ཡང་མ་ཡིན་པ། ཧ་ཅང་དལ་བ་ཡང་མ་ཡིན་པ། གླང་པོ་ཆེའི་འགྲོས་ལྟ་བུའི་ཉམས་ཀྱིས། ད་སེང་གེའི་ཁྲི་ལ་གཤེགས་ནས་སྤྱོད་འཇུག་ཏུ་དེ་ནས་གསུངས་ནི་རེད་ཟེར་གོ་ནི་རེད་ད། སྔོན་ཆད་མ་བརྗོད་པ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་ཟེར་ནི། ད་སྔོན་ཆད་མ་བརྗོད་ནི་ཟིག་ཁོང་མེད་གི་ད་གསུངས་ནི་ད། གང་ལྟར་སྤྱོད་འཇུག་ཁོང་གིས་སྔར་ནས་བརྩམས་ཟིན་པ་རེད་ར། དེ་ཡི་སྤྱོད་འཇུག་ཏུ་ཁོང་གིས་དེ་ནས་འཆད་ནི་རེད་ཟེར་གོ་གི། ད་སྤྱོད་འཇུག་ཏུ་འཆད་ནི་གང་ཚེ་དངོས་དང་དངོས་མེད་དག་ཟེར་བ་དེའི་ཐད་ནས་ཁོང་ཁྲི་གི་ཐོག་ནས་ཡར་ཡར་འཕུར་ནི་ད། དེ་ནས་འཕུར་སོང་ནི་ཡིན་ཟེར་ནི་རེད། དེའི་སྐབས་སུ་ད་ནཱ་ལེནྡྲའི་དགོན་པའི་ནང་ནས་གཟུངས་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས། ད་ཁོང་རིགས་ཀྱི་སྤྱོད་འཇུག་ཇི་ལྟར་འཆད་པ་ཐམས་ཅད་བློ་ཐོག་བཟུང་དུས་ན། ལ་ལས་ཤོ་ལོ་ཀ་700ཡོད་ནི་ཟིག་བློ་ཐོག་ཟིན། ལ་ལས་ཤོ་ལོ་ཀ་1000ཡོད་ནི་ཟིག་བློ་ཐོག་ཟིན། ད་དེ་ཡིན་ན་ད་མ་མཐུན་ནི་རེད། ད་ནི་ད་འཕུར་སོང་བ་གི་ཟེར་གི་འདུག་རྒྱུ་གཅིག་བྱས་ན་དངོས་གནས་དྲང་གནས་གི་དག་སྣང་ལ་བརྟེན་ཏེ་བྱུང་ཡོད་རྒྱུ་རེད་ར། གཅིག་བྱས་ན་དེའི་མཚམས་ནས་ཁོང་རིགས་ཕེབས་སོང་ནི་ཡིན་རྒྱུ་རེད། ད་ལྟ་སྐྱེ་བོ་མ་གི་ཐུན་མོང་གི་སྣང་ངོར་འཕུར་ནི་འགྱོ་རྒྱུ་དེ་སོགས་ཡང་ད་ཧ་ཅང་དཀའ་མོ་རེད་ར། དེང་སང་གི་དུས་ལོ་རྒྱུས་ཆི་ཟིག་ཡིན་ན་ང་ཚོ་སྐྱེ་བོ་ཐུན་མོང་གི་སེམས་དང་མཐུན་པ་ཟིག་མ་བཤད་ན་ཙི་གེ་ཟིག་དཀའ་མོ་ཟིག་རེད་ར། དཔེར་ན་སློབ་དཔོན་ཞི་བ་ལྷ་མཚོན་ན་འཕུར་མི་འཕུར་རྩ་བ་ཉིད་ནས་གནད་འགག་ཟིག་མ་རེད། ཁོང་གི་སྤྱོད་འཇུག་ཆེན་མོ་ལྟ་བུའི་བརྩམས་ཆོས་འདི་མོ་ཟིག་བརྩམས་ནོ། འཛམ་གླིང་གི་སྐྱེ་བོ་འདི་འདྲའི་མང་ཟིག་གི་བསམ་པའི་ནང་ཕན་ཐོགས་ནོ་འདི་རླབས་པོ་ཆེ་བསམ་གྱིས་མི་ཁྱབ་པ་རེད། གང་ལྟར་ད་ཁོང་དེ་མཚམས་ནས་འཕུར་སོང་ནས་ན་བྱོན་སོང་ནས་ན་དེ་མཚམས་ནས་ད་བུད་སོང་ཟེར་ར། དེ་ནས་དེའི་རྗེས་སུ་སྤྱོད་འཇུག་གི་ཚིག་གི་ཤོ་ལོ་ཀ་གི་རྣམ་གྲངས་ཀྱི་ཐོག་ནས་མཁས་པ་དེ་དག་མ་མཐུན་དུས། ད་ཁོང་རིགས་གང་བཞུགས་ཡོད་ད་བསམ་ན། གང་ས་གང་རྩད་བཅད་དུས་རྒྱ་གར་ནུབ་ཕྱོགས་ཀྱི་གྲོང་ཁྱེར་ཟིག་གི་ནང་ཡོད་ནོ་གོ་བཞག་ནི་རེད། དེ་ནས་པཎྜི་ཏ་ཆ་ཟིག་སོང་ན། ད་ཁྱེད་ཀ་ཕྱིར་ར་ནཱ་ལེནྡྲ་གི་ནང་ཅིག་ཨེ་བྱོན་ཟེར་དུས། ནཱ་ལེནྡྲ་གི་ནང་གཏན་ནས་བྱོན་རོགས་མ་ཡིན་ནི་རེད། བྱོན་རོགས་མ་ཡིན་ནི་རེད། ད་ན་སྤྱོད་འཇུག་ཁྱེད་ཀྱིས་གསུངས་ནོ་དེ་བློ་ཐོག་ག་ཟིན་ནི་ཆ་གི་ཤོ་ལོ་ཀ་འདི་མི་འདི་མི་གི་མི་མཐུན་པ་ཡིན་འདུག་གང་ཁོང་དག་གི་ཟེར་དུས་ན། རྒྱ་གར་ཡུལ་དབུས་པ་རྣམས་ཀྱིས་དྲངས་ཟེར་ནོ་འདི་ཁོང་དག་གིས་གསུངས་ནི་རེད། ད་རུང་ཁོང་གི་བསྟན་བཅོས་སུ་བརྩམས་ཡོད། བསླབ་བཏུས་ཟེར་རྒྱུ་ཟིག་དེ་ཁོང་བཞུགས་ས་གི། ཁོང་བཞུགས་ས་བོའི་སྐར་ཁུང་གི་དེ་ཟིག་ག་ལྟོས་ད་ཤིང་གི་ལོ་མའི་ཐོག་ག་ཁོང་གིས་བྲིས་བཞག་པ་ཟེར་ན། ཧ་ར་སོང་དུས་ན་བསླབ་བཏུས་དེ་ལྟ་ན་བསམ་བཞག་ནི་རེད་དེ་གསུངས་གོ། ད་རྒྱལ་སྲས་ཞི་བ་ལྷའི་ལོ་རྒྱུས་མདོར་བསྡུས་ཟིག་དེ་མོ་ཟིག་རེད་ར། སྐུ་ཚེ་སྨད་ད་ཁོང་གིས་གཙུག་ལག་ཁང་40་ནང་ཟིག་བཞེངས་ནི་ད། ད་དེ་ཚོའི་ནང་ནས་རང་རང་གི་ཕྱོགས་བཞིའི་དར་བར་མཛད་ཟེར་ནོ་དེ། ཆི་ཟེར་ནས་གོ་རྒྱ་གར་ཆོས་འབྱུང་དེ་ཚོའི་ནང་ན་ཕྱོགས་བཞིའི་དར་བར་མཛད། ཕྱོགས་བཞིའི་དར་བར་མཛད་ཟེར་གི་འདུག་རྒྱུ་དེ། ནང་པ་སངས་རྒྱས་པའི་གཙུག་ལག་གསུང་རབ་ལ་ཐོས་བསམ་སྒོམ་གསུམ་བྱེད་པའི་ལྟེ་གནས་བཙུགས་ནོ་ད་ཕལ་ཆེར་ཡིན་ས་རེད་ར། ཨང་དེ་འདྲ་ཟིག་རེད། ད་འདི་ནས་ཆི་གསུང་བ་གི་ཟེར་ན། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་ཚུལ་རྣམ་མང་གི་ཟེར་ན། ད་སྤྱིར་བཏང་གི་སྤྱོད་འཇུག་ཆེན་མོ་ལྟ་བུ་ཟིག་ཡིན་ན། སྤྱོད་འཇུག་ཆེན་པོ་དང་བསླབ་བཏུས་གཉིས་ཀ་ལྟ་བུ་ཟིག་ཡིན་ན། གཙོ་བོ་སྤྱོད་པའི་སྐོར་གྱི་གསུང་ཆོས་གྲགས་ཅན་ཟིག་རེད། ད་སྤྱོད་འཇུག་ཆེན་པོ་ལྟ་བུ་ཟིག་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྱོད་པའི་ཉམས་ལེན་ཆི་ཟིག་གནང་དགོས་གི་ཟེར་ནས་དེའི་སྐོར་གྱི་བརྩམས་ཆོས་ཟིག་རེད། ད་ན་སྤྱོད་པའི་ཉམས་ལེན་གྱི་རྩ་བ་གང་ཐུག་བསྡད་ནི་རེད་ཟེར་ན། སྙིང་རྗེ་ཆེན་པོ་ཐུག་བསྡད་ནི་རེད། ཐེག་པ་ཆེན་པོ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ནི་ཐེག་ཆེན་དུ་རིགས་སད་པ་རེད་ར། ཐེག་པ་ཆེན་པོ་རླབས་པོ་ཆེའི་སྤྱོད་པ་ཐམས་ཅད་ཀྱི་རྩ་བ་སྙིང་རྗེ་ཆེན་པོ་ཐུག་བསྡད་ནི་རེད། སྙིང་རྗེ་ཆེན་པོ། སྙིང་རྗེ་ཆེན་པོའི་རྩ་བ་བྱས་ནས་བྱང་ཆུབ་ཀྱི་སེམས་བསྐྱེད་ནས་བཟུང་སྟེ་ཐེག་པ་ཆེན་པོའི་རྒྱལ་སྲས་ཀྱི་སྤྱོད་པའི་ཉམས་ལེན་ཇི་ལྟར་མཛད་དགོས་པའི་སྐོར་ར། ད་སྤྱོད་འཇུག་ཆེན་པོ་ལྟ་བུ་ཟེར་ན་ཧ་ཅང་གི་ད་བརྩམས་ཆོས་ཟིག་གལ་བོ་ཆེ་ཟིག་རེད། ད་སྐུ་མདུན་འདྲ་འདྲ་ཟེར་ན་ཁོང་གི་ད་མྱི་སྐུ་ཚེ་འདིའི་ནང་ནས་གསུང་ཆོས་ནང་ནས་ཆེས་མང་ཤོས་ཕལ་ཆེར་སྤྱོད་འཇུག་ཆེན་པོ་གཅིག་བྱས་ན་ཡིན་སྲིད་གི་རེད་ར། ཁོང་གི་མཚམས་དང་མཚམས་སུ་ད་སྤྱོད་འཇུག་ཆེན་པོ་ཁོང་གི་ཐུགས་ཀ་ཕན་ཐོགས་ཐོགས་དང་གཞན་པ་ཟིག་གི་ཕན་ཐོགས་མ་མྱོང་ན་འདྲ་འདྲ་དེ་མོ་གི་གསུང་ཟིག་ཡང་འབུལ་གི་ཡོད་གི། དེ་ཡིན་སོང་ན་ད་དངོས་གནས་དྲང་གནས་གི་ཧ་ལས་པ་རེད་ར། ང་ཅག་གི་རྒན་ཤེས་དབང་ཕྱུག་སོགས་དེ་མོ་གསུང་ནི་རེད་ཟེར། ང་སོ་དངོས་སུ་ཆོས་འབྲེལ་མེད་ད། ཆོས་བརྒྱུད་ཀྱི་ནང་ཁོང་ཅག་གི་དཀའ་ལས་རིག་ནི་ད་བཙོན་ནས་སྡུག་འདྲ་མི་འདྲ་རིག་ནས་སྐབས་སེམས་ནང་དཀའ་ངལ་ཡོང་ནི་མཚམས་མཚམས་མ་ད་ཅིག་ཁོང་ཁྲོ་ཟ་རྒྱུ་ཟེར་ན་འདྲ་གི། ཚིག་པ་ཟ་རྒྱུ་ཟེར་ན་འདྲ་འདྲ་དེ་མོ་གི་སྐབས་བྱུང་འདུག་ན། སྤྱོད་འཇུག་ཆེན་མོ་གི་ཚིག་ཆ་རེ་ཁོང་གི་འདང་རྒྱབ་ནི་སྐྱོར་འདུག་ན་ལམ་སང་བསམ་པའི་ནང་ཕན་ཐོགས་གི་གསུང་གི་ཟེར། ད་དཔེ་མཚོན་ཟིག་དྲངས་ནི་ཡིན་མ་གཏོགས་དེ་དང་དེ་ལྟ་བུ་འཕགས་བོད་ཀྱི་མཁས་པ་མང་པོ་ཟིག་སྤྱོད་འཇུག་ཆེན་མོ་ལ་བརྟེན་ནས་རྒྱལ་སྲས་ཀྱི་སྤྱོད་པ་རིན་པོ་ཆེ་ཉམས་སུ་ལེན་པ། དེ་འདྲའི་བྱུང་མྱོང་དུས། སྤྱོད་འཇུག་ཆེན་པོ་ནི་གང་ཟག་བརྒྱ་སྟོང་ཁྲི་འབུམ་གྱི་སེམས་པའི་ནང་སྙིང་རྗེ་ཆེན་པོ་རྩ་བ་བྱས་སྤྱོད་པའི་ཉམས་ལེན་འཇུག་པ་ལ་ཕན་ཐོགས་མྱོང་བའི་དེ་འདྲའི་གི་བརྩམས་ཆོས་ཟིག་རེད། དེ་ནས་ད་སྤྱིར་བཏང་གི་སྙིང་རྗེ་ཆེན་པོ་རྩ་བ་བྱས་པའི་སྤྱོད་པའི་ཉམས་ལེན་གྱི་རིམ་པ་དེ་ཐོག་མར་རྒྱས་པར་སྟོན་མཁན་སློབ་དཔོན་ཐོགས་མེད་གྲགས་ར། ད་མགོན་པོ་ཀླུ་སྒྲུབ་ཀྱིས་ཡང་ཟབ་པ་དང་རྒྱ་ཆེ་བའི་ལམ་གཉིས་ཀ་བསྟན་ཡོད་ནི་རེད། ད་གཙོ་བོ་ད་མགོན་པོ་ཀླུ་སྒྲུབ་ཀྱིས་ཟབ་པའི་རིམ་པ་དེ་ཤིན་ཏུ་རྒྱས་པར་བཀྲལ་ཡོད་ནི་རེད། འཕགས་པ་ཐོགས་མེད་ཀྱིས་ཟབ་རྒྱས་གཉིས་ཀ་བསྟན་ཡོད་ནི་རེད། ད་དེའི་ནང་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་མགོན་པོ་བྱམས་པའི་མན་ངག་ལ་བརྟེན་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་རྒྱས་པར་བཀྲལ་ཡོད་ནི་རེད། རེད། ད་སྤྱོད་འཇུག་ཆེན་པོ་དེའི་ནང་ནས་ད་འཕགས་པ་ཐོགས་མེད་ལས་བརྒྱུད་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཡང་དཔེ་དང་ཚིག་ཤིན་ཏུ་སྟབས་བདེ་བའི་ངང་ནས་བྲིས་ཡོད་དུས། དེ་ཡང་གཞན་ན་སེམས་པའི་ནང་བག་ཆགས་འཇོག་ཚུལ་ཐུན་མོང་མ་ཡིན་པ་རེད། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིག་ཚུལ་རྣམ་མང་གི་ཟེར་ན། སྤྱིར་བཏང་གི་སེམས་ཅན་ཐམས་ཅད་ད། སེམས་ཅན་ཐམས་ཅད་ད་མིའི་བུ་གཅིག་པ་ལྟ་བུའི་བརྩེ་བ་སྐྱེ་དགོས་ནོ་ད། དབུ་མ་ཡི་ལུགས་ཀྱི་ལྟ་བ་འདི་གཉིས་ཀ་ཕལ་ཆེར་གནད་གཅིག་ག་འབབ་གི་ཡོད་ནི་རེད་ར། དེ་ཡང་རྟེན་འབྲེལ་གྱི་རིགས་པ་ལ་ཐུག་བསྡད་ཡོད་ནི་རེད། སྤྱིར་ན་བྱང་ཆུབ་སེམས་དཔའ་ལ་བྱང་སེམས་དབང་པོ་རྣོ་རྟུལ་གྱི་ཁྱད་པར་ཡོད་ནི་རེད་ར། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔ་རོལ་དུ་སྟོང་ཉིད་ཀྱི་ལྟ་བ་རྟོགས་ནས་བྱང་ཆུབ་ཀྱི་སེམས་སྐྱེ་མཁན་དང་། བྱང་ཆུབ་ཀྱི་སེམས་སྐྱེས་པའི་རྗེས་སུ་སྟོང་ཉིད་ཀྱི་ལྟ་བ་རྟོགས་མཁན་དབང་པོ་རྣོ་རྟུལ་གྱི་ཁྱད་པར་འཇོག་གི་ཡོད་ནི་རེད་ད། ང་ཚོ་གཞུང་ལུགས་ཀྱི་ངོས་ནས་གོ་བ་བླངས་ན་རྟེན་འབྲེལ་གྱི་ལྟ་བ་ཟེར་གི་འདུག་རྒྱུ་དང་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་གཉིས་ཀ་གནད་འབབ་ས་ཕལ་ཆེར་གཅིག་ག་འབབ་སྲིད་ཀྱི་རེད་བསམ། རྒྱུ་མཚན་ཆི་ཟིག་རེད་ཟེར་ན། དཔེ་ཟིག་སྦྱར་ན། ང་ཚོའི་བདེ་སྐྱིད་དུ་ད་སེམས་ཅན་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད། ད་དེ་ལྷན་སྐྱེས་ནས་ཡོང་ནི་ཟིག་རེད་མ་གཏོགས་གྲུབ་མཐས་བཟོས་པ་མ་རེད་ར། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་ལྷན་སྐྱེས་ནས་ཡོང་ནི་ཟིག་རེད། ཐ་ན་འབུ་སྲིན་ཕྲ་མོ་ཚུན་ཆད་ད་དེའི་ཚོར་བ་དེ་ཡོད་གི་ཡོད་ནི་རེད། འོ་ན་ཆི་ཟིག་གི་མྱིང་ང་བདེ་སྐྱིད་ཟེར་ནི་རེད། ཁྱོད་ཆི་མོ་ཟིག་ན་བདེ་སྐྱིད་ཐོབ་གི་ཟེར་ན། ད་དེ་མཁས་པ་སོ་སོའི་དྲིས་ལན་མི་འདྲ་བ་དང་རིགས་པའི་གཞུང་ལུགས་མང་བོ་བསམ་ནས་ཡོང་རྒྱུ་རེད། རེད། ད་ང་ཚོའི་མྱོང་ཐོག་གི་ཐོག་ནས་འདི་རིགས་འདང་བརྒྱབ་ན། མྱི་མང་ང་ཟིག་གི་བསམ་པའི་ནང་ངའི་ཐོག་ག་དཀའ་ངལ་མ་ཡོང་། ང་ཟ་རྒྱུ་འཐུང་རྒྱུ་གི་ཐོག་ནས་དཀའ་ངལ་མ་ཡོང་། ང་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ན་ང་སྐྱིད་གི་བསམ་འདུག་ནི་རེད། ལ་ལ་ཟིག་གི་ང་དང་ངའི་ཉེ་རིང་རྩ་བཞི་འདིའི་ཐོག་ག་ཆག་སྒོ་ཟིག་རྩ་བ་ཉིད་ནས་མ་ཡོང་ཟིག་གི་ད་ང་ཆ་སྐྱིད་གི་བསམ་འདུག་ནི་རེད། རེད། ད་དངོས་གནས་དྲང་གནས་བྱས་ན་ང་ཚོ་དང་འབྲེལ་མེད་གཏོང་བཞིན་པའི་སེམས་ཅན་གཞན་གྱི་བདེ་སྡུག་དང་ང་ཚོའི་བདེ་སྡུག་གཉིས་བར་འབྲེལ་བ་ཡོད་ནི་ཨེ་རེད་ཟེར་ན། དེ་འབྲེལ་བ་ཡོད་པ་ང་ཚོ་མྱོང་བའི་ཐོག་ནས་གསལ་བཤད་རྒྱག་ཐུབ་ཀྱི་ཡོད་རེད་ར། དེ་རིགས་པའི་གཞུང་ལུགས་གཅིག་པུའི་སྟེང་ནས་ལན་རྒྱག་དགོས་ནི་མ་རེད། དཔེར་ན། ཁང་བ་ཟིག་གི་ནང་ནས་ང་ཚོ་ད་བཟའ་བཏུང་ཕུན་སུམ་ཚོགས་པ་སྔོན་ཚོ་བཞག་དེ་ནས་རྩིབ་ནས་རོལ་མོ་སྒྲ་སྙན་པ་འདྲ་མི་འདྲ་རྩིབ་ནས་དཀྲོལ། དེ་བཞིན་དུ་ད་དྲི་ཞིམ་པའི་ངོ་བོ་རེག་བྱ་མང་བོ་སྔོན་ཚོ་བཞག་དེ་ཁྱེད་སྐྱིད་པོ་བྱས་ཁྱོད་སྡོད་ད། ཁྱོད་རང་གི་བསམ་པའི་ནང་གཞན་པའི་གི་དཀའ་ངལ་གང་ཡང་མེད་པའི་གནས་སྐབས་ཟིག་ཡིན་པ་ཆེ་ར། དེ་མོ་ཟིག་གི་གནས་སྐབས་ཁྱོད་སྔོན་སོ་ནས་ཁྱོད་གཏན་ནས་རིག་མ་མྱོང་ནས་གོ་མ་མྱོང་ནས་གང་ཟག་ཐ་དད་པ་ཟིག་ཁྱེར་འོང་ན་ད། དེ་གདོང་ཕྱིད། དེའི་མྱ་ངན་གྱི་སྡུག་བསྔལ་དྲག་པོ་བཏོན་ན་ཁྱོད་རྩ་བ་ཉིད་ནས་སྐྱིད་ནི་མ་རེད། དེ་གྲུབ་མཐས་བཟོས་པ་ཡང་མ་རེད། གང་ཡང་མ་རེད། ང་ཚོའི་ལྷན་སྐྱེས་རེད། ང་ཚོ་རང་གི་ཐོག་དཀའ་ངལ་གང་ཡང་ཡོང་ཡོད་ནི་མ་རེད། དེ་མ་དགོས་བདེ་སྐྱིད་ཀྱི་ལོངས་སྤྱོད་ཕུན་སུམ་ཚོགས་པའི་སྐྱེ་བཞག་ཡོད་ནི་རེད། ད་མྱིག་གིས་རིག་ས་ནས་སེམས་ཅན་ཐ་དད་པ་ཟིག་གི་ཐོག་ཅིག་ཅིག་དཀའ་ངལ་བསྟན་ནི་དེ་ན་ང་ཚོ་སྐྱིད་གི་ཡོད་མ་རེད་ར། སྐྱིད་གི་མེད་ནོ་དེ་གང་རེད་ཟེར་ན། ཕ་རོལ་རོ་དེའི་བདེ་སྡུག་དང་ཁྱོའི་བདེ་སྡུག་གཉིས་བར་འབྲེལ་བ་ཟིག་ཡོད་དོ་ནི་རེད། ད་དེ་ཁྱོད་ཆི་ཟིག་ག་མི་སྐྱིད་ནི་རེད། ད་རིགས་པའི་གཞུང་ལུགས་ཀྱི་ཐོག་ནས་དེ་ལན་ཕལ་ཆེར་རྒྱག་ཁག་པོ་རེད་ར། གན་གི་ཐོག་དེ་མོ་གི་ད་ཙིག་ང་མི་སྐྱིད་གི་ཟེར་ན་ར་དེ་ཅི་ཕྱིར་རེད། ཁྱེད་གཉིས་བར་ན་དེ་འདྲའི་གི་འབྲེལ་བ་ཟིག་ཡོད་ནི་རེད་ཟེར་ན། ད་ང་ཚོ་སྐྱེ་བོ་ཐ་མལ་པ་རྣམས་ལ་རེད། རེད། ད་ང་ཚོ་སྐྱེ་བོ་ཐ་མལ་པ་རྣམས་ལ་ང་ཚོ་རང་གི་མྱིག་གིས་རིག་ས་རྣ་གིས་གོ་ས་ཟིག་ནས་སེམས་ཅན་ན་སྡུག་མ་ཧ་ད་བསྡད་ན་ང་ཚོ་སེམས་ཅན་གི་སྡུག་ཟེར་རྒྱུ་དེ་ང་ཚོས་དྲན་ནི་མ་རེད། ང་ཚོ་སྐྱེ་བོ་ཐ་མལ་པ་རྣམས་ཀྱིས་ནམ་རྒྱུན་ད་སོ་སོ་རང་གི་བདེ་སྡུག་ཁུར་རོ་དོར་ནང་བསྡད་དོ་ནི་རེད། ད་མྱིག་གིས་རིག་ས་ཟིག་ནས་གང་ཟག་ཐ་དད་པ་ཟིག་ག་སྡུག་ཧན་གྱི་མ་དགོས་མྱི་ཟིག་མ་དགོས་དུད་འགྲོ་ཟིག་ཡིན་ན་རྩྭ་ཤ་འཁོར་ལོ་ཡི་གི་བསྡད་ན་མི་སྐྱིད་ཀྱི་ཚོར་བ་ཟིག་ང་ཚོ་ཏན་ཏན་ཡོང་གི་ཡོད་ནི་རེད། ད་ང་ཚོ་སྐྱེ་བོ་ཐ་མལ་པ་ལའང་ལྷན་སྐྱེས་དེ་ཡོད་ནི་རེད། གལ་ཏེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གཞན་གྱི་སྡུག་བསྔལ་བསམ་བློ་བཏང་ནོ་བློ་སྦྱངས་ན། བློ་སྦྱང་གི་སྦྱང་གི་སྦྱང་དུས་ན། སྟོང་གསུམ་གྱི་སྟོང་ཆེན་མོའི་འཇིག་རྟེན་གྱི་ཁམས་འདི་ན་སེམས་ཅན་གཅིག་ལ་སྡུག་བསྔལ་གཅིག་ཡོད་ན། ང་ཚོ་མྱིག་གིས་རིག་ས་ནས་སེམས་ཅན་གཅིག་ལ་སྡུག་བསྔལ་ཡོད་ནི་དང་ཆ་འདྲ་བ་ཟིག་ཁོས་བློ་སྦྱང་ཐུབ་ནི་རེད། དེ་ཐུབ་ཁྱེར་འོང་དུས་བར་ཟིག་སྟོང་གསུམ་གྱི་སྟོང་ཆེན་མོའི་འཇིག་རྟེན་གྱི་ཁམས་འདི་ན་སེམས་ཅན་གཅིག་གི་སྡུག་བསྔལ་ཡོད་ན། དེའི་སྡུག་བསྔལ་དེ་གི་སོ་སོ་སྐྱིད་གི་མེད་པའི་གི་ཚོར་བ་དང་སོ་སོ་སྐྱིད་གི་མེད་པའི་མྱོང་བ། ད་སོ་སོའི་དངོས་གནས་དྲང་གནས་ཀྱི་གཏན་གྱི་བདེ་བ་ཟིག་ཐོབ་ན། མཐའ་ཡས་པའི་སེམས་ཅན་འདི་དག་ཐམས་ཅད་ཀྱི་གཏན་གྱི་བདེ་བ་ཟིག་མ་ཐོབ་ན་ཁོ་གཏན་གྱི་བདེ་བ་ཟིག་མི་ཐོབ་གི་བསམ་གྱི་ན་འདྲ། དེ་འདྲའི་གི་བློ་ཟིག་སྦྱང་རྒྱུ་ཏན་ཏན་ཡོད་ས་རེད་ར། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་བློ་སྦྱང་དུས་ངའི་ཉེ་རིང་ངའི་སྤུན་ངའི་གྲོགས་པོ་ཟེར་རྒྱུ་གི་འདུ་ཤེས་ཆུང་ངུ་དེ་དོར་ནི་ད། སེམས་ཅན་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་ཡིན་པ་མཉམ་པ་ཉིད་དུ་ལྟ་ཡོད་ས་རེད་ག། བཏང་སྙོམས་ཀྱི་སེམས་ཀྱི་སྟེང་ནས་ཆགས་སྡང་དང་མ་འདྲེས་པའི་བརྩེ་བ་ཧ་ར། ཏན་ཏན་ད། བརྩེ་བ་དེ་འདྲའི་ཆེན་པོ་ཟིག་འཆང་ཐུབ་ཀྱི་ཡོད་ས་རེད་མ་གཏོགས། ང་ཚོའི་ད་ལྟའི་རྒྱུད་ཀྱི་སྙིང་རྗེ་དང་བརྩེ་བ་མང་ཆེ་བ་ཟིག་ཆགས་པ་དང་འདྲེས་བསྡད་ཡོད་ནི་རེད། ད་ཏན་ཏན་འདྲེས་བསྡད་ཡོད་ནི་རེད་ར། ང་ཚོ་ཕ་མ་ལ་བརྩེ་བ་ཡིན་ན་རེད། སོ་སོའི་སྤུན་ཀྱག་ལ་བརྩེ་བ། གྲོགས་པོ་ལ་བརྩེ་བ་ཟེར་རྒྱུ་དེ་སྤྱིར་བཏང་བརྩེ་བ་བྱམས་བརྩེ་ཟེར་རྒྱུ་ཟིག་ཤིན་ཏུ་གལ་ཆེན་པོ་རེད་དེ། ང་ཚོའི་བློ་ངོས་ནས་བརྩེ་བ་དང་ཆགས་པ་གཉིས་ཀ་ཤིན་ཏུ་འདྲེས་བསྡད་ཡོད་ནི་རེད། རྒྱུ་མཚན་ཆི་ཟིག་ཟེར་ན། ང་ཚོའི་སེམས་ཅན་ཐམས་ཅད་ལ་རིས་མེད་ཀྱི་བརྩེ་བ་དང་འཆང་ཐུབ་ཀྱི་མེད་དུས། ང་ཚོའི་བློ་ངོ་ད་ཡིན་གཅིག་མིན་གཉིས་ཀྱི་རིས་སུ་ཆད་དོ་དུ་ཆགས་སྡང་དང་གཉིས་ཀ་འདྲེས་བསྡད་ཡོད་ནི་རེད་ར། བཏང་སྙོམས་ཀྱི་སེམས་ཀྱི་རྩ་བ་ཞིག་ཁྱེར་འོང་ནི་ད་དེ་འདྲའི་བརྩེ་བ་ཆེན་པོ་འཆང་འོང་དུས་ན། གང་ལྟར་སེམས་ཅན་ཐམས་ཅད་མིའི་བུ་གཅིག་ག་ལྟ་བུ་དངོས་གནས་དྲང་གནས་ཀྱི་སེམས་ཅན་གཅིག་ལ་སྡུག་བསྔལ་ཡོད་ན་སོ་སོ་མི་སྐྱིད་ནི། དེ་འདྲའི་གི་བློ། ད་དེ་འདྲའི་གི་བློ་ཞིག་སྦྱང་ཐུབ་ཀྱི་ཡོད་ས་རེད། ད་གང་ལྟར་ན། རྟེན་འབྲེལ་གྱི་ལྟ་བ་དང་སེམས་ཅན་ཐམས་ཅད་ཀྱི་བར་ན་དེ་འདྲའི་གི་ཕན་ཚུན་རྟེན་ཅིང་འབྲེལ་འབྱུང་བ་ནི་རེད། བདེ་སྡུག་ཟེར་རྒྱུ་བོ་དེའང་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་དེ་རིགས་གྲུབ་བསྡད་ཡོད་དུས། ད་ང་ཚོ་ནང་པ་སངས་རྒྱས་སྤྱོད་པའི་ཉམས་ལེན་དཀར་པོ་ཆེ་ཐམས་ཅད་ཀྱི་རྩ་བ་སྙིང་རྗེ་ཆེན་པོའི་ལམ་རེད། སྙིང་རྗེ་ཆེན་པོའི་ལམ་དུ་ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་གི་སྒོ་ནས་བཀྲལ་དགོས་ཐུག་སོང་ནི་རེད། ཟབ་པའི་རིགས་ཚུལ་དུ་ད་ལྟའི་རྟེན་འབྲེལ་གྱི་རིགས་པ་དང་སྟོང་ཉིད་ཀྱི་རིགས་པའི་སྒོ་ནས་སྤྱོད་པའི་ཉམས་ལེན་བཀྲལ་དགོས་ནི་རེད། སྤྱིར་བཏང་སྤྱོད་འཇུག་ཆེན་པོ་དང་སྤྱོད་པའི་རིག་གཞུང་ཟིག་རེད། ད་དེའི་ནང་ན་ཤེས་རབ་ལེའུ་གི་སྟེང་ནས། དཔལ་ལྡན་ཐལ་འགྱུར་བའི་ལུགས་ཀྱི་ལྟ་བའི་རྣམ་གཞག་ཤིན་ཏུ་རྒྱས་པོ་གསུངས་ནི་རེད་ར། སྤྱོད་པའི་རྣམ་གཞག་ཏུ་སྤྱོད་པ་རྐྱང་རྐྱང་ཡིན་འཇོག་རྒྱུ། ལྟ་བའི་རྣམ་གཞག་ཏུ་ལྟ་བ་རྐྱང་རྐྱང་ཡིན་འཇོག་རྒྱུ་མ་ཡིན་པ། གོམ་པ་གཉིས་ཀྱི་ཚུལ་དུ་གཉིས་ཀྱི་གཅིག་གྲོགས་གཅིག་ཡིན་ནི་ད་གཏན་ན་ཕབ་ཡོད་ནི་རེད། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་གི། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། ད་དེ་རིང་དུས་ཚོད་ཡོལ་འགྱོ་གི་དེ་ཙམ་རེད།